ཨོ་བཀྲ་ཤིས་བདེ་ལེགས། དེ་རིང་ངས་བརྙན་གཅིག་འཇོག་བརྙན་འདི་ག་རེ་གི་སྐོར་ལ་ཡིན་ཟེར་ན། ད་དེང་སང་བོད་གཞིས་དང་བྱེས་གཉིས་ལ། ད་དེ་རིང་གི་ཉིན་མོ་འདི་ཅིག་བོད་རིགས་ཀྱི་ཅིག་ག་རེ་ཟེར། ཡི་གེ་འབྲི་སྲོལ་གྱི་ཅིག་ཡིག་གཟུགས་ཀྱི་ཉིན་མོ་ཡིན་ཟེར་ནས། དེ་ནས་སྐད་བརྒྱབ་ནས། དེ་ནས་མི་ཚོགས་འདུས་ནས། དེ་ནས་ཞེ་པོ་ཅིག་རྣམ་པ་མངོན་གྱི་འདུག་བ། སྤྱིར་བཏང་ཡིན་ན་དེ་མ་ཆོག་ཅང་ཡོད་མ་རེད། ང་ཚོ་བོད་ཀྱི་ཡིག་གཟུགས་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་ད་ངས་ཁྱད་མཚར་ཞེ་པོ་མཐོང་གི་འདུག་ཕྱོགས་གཅིག་ནས་ང་ཚོ་བོད་ཁུལ་ཚང་མ་ལ་བོད་ཡིག་སྦྱང་རྒྱུ་གི་གོ་སྐབས་ཡོད་གི་ཡོད་མ་རེད། གོ་སྐབས་དེ་ད་ཧ་གོ་གི་ཡོད་རེད་བ། སློབ་གྲྭ་ར་དེའི་ནང་ནས་བོད་ཡིག་ག་རེ་ག་རེ་སྦྱང་གི་ཡོད་པ། མ་འོངས་པ་ལ་ག་རེ་ག་རེ་ཡོང་གི་ཡོད་པ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ཕྱོགས་གཅིག་ནས་པ་ཕྱི་ནང་གཉིས་ན་ཅིག་ཡིག་གཟུགས་དེ་ཅིག་ཞེ་པོ་ཡིན་ཟེར་ནས་སྐད་བརྒྱབ་རེད། སྐད་བཏང་ནས་དྲིལ་བསྒྲགས་བྱས་པ་དེ་ཁྱད་མཚར་ཞེ་པོ་མཐོང་གི་འདུག་ད་ཁྱོད་ཚོ་ཁྱད་མཚར་མཐོང་གི་ཡོད་ཀྱི་མ་རེད། ཡང་དེ་མ་རེད་ཟེར་ན་བོད་པ་གི་རིག་གནས་ཀྱི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། བསམ་བློ་དངོས་གནས་བཏང་ནས་སོང་ན། བོད་ཀྱི་རིག་གནས་ཟེར་བ་དེ་ཡིག་གཟུགས་ཅིག་ཉི་མ་གཅིག་ལ་མི་འགའ་ཤས་ཀྱིས་ཚོགས་ནས། ཕྱི་ནང་གཉིས་ཀྱི་མི་འགའ་ཤས་ཀྱིས་ཚོགས་ནས། དེ་ནས་ཡིག་གཟུགས་འགྲེམས་སྟོན་ཟེར་ནས་སྐད་རྒྱག་ཡ་ཅིག་རེད་མི་འདུག་བ། དེ་འཁྲབ་སྟོན་གྱི་རྣམ་པ་རེད། ངས་འདི་འདྲའི་སོང་ན་ད་བོད་པ་གི་མང་པོ་ཅིག་གི་རིག་གཞུང་ཟེར་བ་དེ་འཁྲབ་སྟོན་ཅིག་ལ་བསྒྱུར་ནས། མི་ཚོགས་བསྡད་ཡ་ཅིག་ལ་བསྒྱུར་ནས། དོན་ངོ་མ་དེ་ད་བོད་ཁུལ་ཚང་མ་གི་བོད་ཡིག་སློབ་རྒྱུ་གི་གོ་སྐབས་དེ་མེད་ཡ་བྱས། བོད་ཡིག་དེ་བོད་སྐད་མ་བཤད་པ་བྱས་ནས་ཉན་གི་ཡོད་ཅིག་སྒང་ལ། ཡང་ཁ་ཅིག་གིས་ཆི་ཟིག་རེད་ཟེར་ན། ཡིག་གཟུགས་ཅིག་སྟོན་གི་ཡོད་ཟེར་ནས། ཡིག་གཟུགས་ཀྱི་ལམ་ནས་འགྲེམས་སྟོན་འགྲོ་བྱས་ནས། ཕྱི་ནང་གཉིས་ལ་ར་ང་ཚོ་དཔེ་ཅིག་སྐད་ཡིག་ལ་དོ་སྣང་བྱེད་གི་ཡོད་ཟེར། ཡི་གེ་དེ་ལ་དོ་སྣང་བྱེད་གི་ཡོད་ཟེར་ནས་རྣམ་འགྱུར་འདྲ་མོ་བསྟན་ཡོང་ན། ག་འདྲ་ཞིག་ལ་ཕན་ཐོགས་འདུག་དེ་ཆབ་སྲིད་རེད། ཆབ་སྲིད་ཀྱི་དྲིལ་བསྒྲགས་ཅིག་རེད། ད་ཆབ་སྲིད་ཀྱི་དྲིལ་བསྒྲགས་རེད་ཟེར་ན། མང་པོ་ཅིག་གིས་ཡང་དེ་ལ་ཞུགས་མཁན་མང་པོ་ཅིག་གིས་ཧ་གོ་ཡོད་ཀྱི་མ་རེད། ཀུན་སློང་རྣམ་པར་དག་པ་ཡིན་གྱི་རེད། ད་དེ་ཅན་པོ་བསམ་བློ་རྒྱ་ཆེན་པོ་གཏོང་དགོས་ར་མ་རེད། གཏོང་ཐུབ་ཀྱི་ར་མ་རེད། ད་ཆི་རེད་གོ་ན་དེ་གི་ཚོགས་འདུ་ཅིག་ལ་ཞུགས་ནས། དེ་ནས་བོད་ཀྱི་སྐད་ཡིག་ཟེར་སྐད་བརྗེ་གི་ཡོད་ཟེར་ནས་བརྗེ་གི་འདུག་ཨ། འདི་ལྟར་བསམ་བློ་ཞིབ་གཏོང་དགོས་རེད། བསམ་བློ་ཡུན་རིང་དུ་གཏོང་མ་ཤེས་ན། འཁྲབ་སྟོན་ཅན་གྱི་ལོག་ཡོང་ན། ད་ང་ཚོ་བོད་པ་གི་རིག་གནས་ཟེར་བ་དེ་འཁྲབ་སྟོན་གྱི་ཅིག་རིག་གནས་ཅིག་མ་གཏོགས། དངོས་གནས་དྲང་གནས་ཀྱི་ཅིག་ཡི་གེ་སྦྱང་ཡོད་པ། བེད་སྤྱོད་གཏོང་དགོས་པ། སྲིད་དབང་དང་སྲིད་གཞུང་དང་ཚན་རིག་དང་ལག་རྩལ་གྱི་ཐོག་ལ་བཀོལ་སྤྱོད་བྱེད་ཆོག་པ། དེ་འདྲ་ཅིག་མ་ཡིན་པར། རི་མོ་གི་རྣམ་པ་ཅིག་ནས་འགྲེམས་སྟོན་བྱེད་ཡ། ཚོགས་འདུ་འཚོགས་ཡ། ཉི་མ་འགའ་ཤས་ལ་ཅིག་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡ་འདྲ་བོ་ཅིག་ལོག་གི་འདུག་བ། ད་འདི་ལ་སོགས་སེམས་མང་པོ་ཤེས་གི་མ་རེད། སློབ་གྲྭ་ནང་གི་དེ་མང་ཆེ་ཤོས་སློབ་གྲྭ་སོང་ནོ་དེ་ཚོ་གི་རྩ་འཛུགས་བྱེད་རྒྱུ་དེ་ཚོ་རེད། ད་རྒྱབ་སྐྱོར་ར་མང་པོ་ཡོད་ཀྱི་རེད། གཞུང་གི་རྒྱབ་སྐྱོར་ར་དེ་ནུབ་ཕྱོགས་ན་ར་དེ་རེད། ནུབ་ཕྱོགས་ན་ར་ན་ཨ་མེ་རི་ཁ་ན་དེ་ར་ན་ཡང་དེ་འདྲའི་སློབ་གྲྭ་པ་འགའ་ཤས། ལས་བྱེད་པ་འགའ་ཤས། སྔོན་ཆད་ཀྱི་ལས་བྱེད་པ་འགའ་ཤས་ཤིག་ཚོགས་ནས་དེ་འདྲ་བྱེད་གི་འདུག་ད་བོད་ནང་ན་ར་དེ་འདྲ་བྱེད་གི་ཡོད་རེད། ད་འདི་མ་བཤད་ཡ་ཡིན་ན་ཡང་མ་འགྲིག་པ་ཅིག་བྱེད། བཤད་ན་ཡིན་ན་མི་མང་པོ་ང་ལ་གཤེ་གཤེ་བཏང་གི་རེད། ཨོ་བང་མཛོད་ཀྱི་དཔེ་ཡང་གཤེ་གཤེ་གཏོང་གི་འདུག་ཟེར། བསམ་བློ་སྙིང་ཐག་པ་ནས་བཏང་ཡིན་སོང་ན་དེ་ཚོ་ཕན་པ་ཡོད་མི་འདུག་གི་གམ་ཅང་མ་རེད། དེ་ཚོ་དྲིལ་བསྒྲགས་སྐད་ཆ་རེད། བསམ་བློ་སྙིང་ཐག་པ་ནས་བཏང་ན་བོད་མི་རིགས་ཀྱི་བོད་གངས་ཅན་གྱི་ཡི་གེ་དེ་བོད་ཀྱི་ཚང་མ་ལ་སློབ་སྦྱོང་བྱེད་ཡ་ཡོད་པ། བེད་སྤྱོད་བཏང་ཡ་ཡོད་པ། དེ་འདྲའི་གི་ཁོར་ཡུག་ཅིག་ལ། ད་ཆི་ཟེར་གོ་ནི་རེད་ན། བོད་ཡིག་གི་དེ་ཚོགས་པ་ཡིན་ཟེར་ན་ཡག་པོ་འདུག་བ། ད་ངས་ཁྱོད་ཅིག་བཤད་གོ། ལོ་རྗེས་མ་ཅིག་ལ་ཁྱོད་རང་ཚོ་གི་བོད་པ་གི་ཡ་རྣམ་ཐར་ལོག་ནོ་གི་རྣམ་ཐར་གི་ཅིག་ལོ་རྒྱུས་གི་རྣམ་ཐར་གི་ཅིག་ཉིན་མོ་ཟེར་ན་ཅིག་རྣམ་ཐར་བླ་མ་གི་རྣམ་ཐར་ལོག་ཡ། ལོ་རྒྱུས་ལོག་ཡ། དེ་འདྲའི་གི་ཉིན་མོ་ཅིག་གྲ་སྒྲིག་ཅིག་ད་ཡོང་གི་མ་རེད། ད་ཡིག་གཟུགས་འདི་རི་མོ་གི་རྣམ་པ་ཅིག་རེད་འདུག་བ། ད་འདི་ཡིག་གཟུགས་ནང་ལ་ཞུགས་གོ་ནོ་ཚང་མ་གི་ད་ཅིག་ཕྱི་ལོགས་ན་གཏོང་གོ་ཅིག་སྒང་ལ་ཕྱི་རྒྱལ་རེད་དེ་ཚོ་བལྟས་ཡོང་ན་ཅིག་ད་ག་རེ་ཟེར་ན། ཅིག་ཡིག་གཟུགས་ཅིག་དྲིལ་བསྒྲགས་ཅིག་ཡོད་ཁ་ན་མ། སྐད་ཡིག་རྒྱུན་འཛིན་ཡིན་ཁ་ན་མ། དེ་འདྲ་ཅིག་ལ་མཐོང་གི་ཡོད་རེད། སྟོན་གྱི་ཡོད་རེད་བ། དོན་ངོ་མ་ཅན་གི་དེ་རེད་མི་འདུག་བ། ཨོ་ད་འདི་ཚོ་བསམ་བློ་བཏང་ནས་ཡོང་ན། སྤྱིར་བཏང་གི་མདོ་སྟོད་སྨད་གཉིས་ཀ་འདི། མདོ་སྟོད་སྨད་གཉིས་ན་མི་འདུག་ལྷ་ས་གི་དབུས་གཙང་གི་ཕྱོགས་ན་དེ་འདྲའི་གི་ཨར་བརྒྱབ་ནས་ངར་ཆེན་པོ་བྱས་ནས་ཉུང་ཉུང་རེད་ཤག་ད་མདོ་སྟོད་སྨད་གི་འདི་ཚོ་གི་ངས་ཁ་སང་ནས་བཤད་པ་དེ་བསམ་བློ་གཏོང་གི་མ་རེད། བསམ་བློ་གཏོང་ན་ཤེས་གི་མ་རེད། འདི་ལྐུགས་པ་མང་པོ་ཅིག་ཡོད་རེད། ལྐུགས་པ་གི་དེ་ཚོའི་ཐོག་ལ་ཁོ་ཚོ་བསམ་བློ་ཆེན་པོ་གཏོང་གི་ཡོད་ཟེར་གི་རེད། བསམ་བློ་གཏོང་ཤེས་གི་མ་རེད། ཨོ་ད་དེ་འདྲའི་གི་འཁྲབ་སྟོན་མང་པོ་ཅིག་བྱེད་ཡོད་ཅིག་སྒང་ལ། ད་བོད་ནང་གི་ཡང་ཕྱི་ནང་གཉིས་ཀྱི་ རྩ་མ་ཚང་མང་པོ་ནས་མཉམ་དུ་ཚོགས་ནས་ཡང་སྐད་རྒྱག་རེད། ད་ཅིག་སྐད་བཏང་ནས་དེ་འདྲ་ཅིག་ཡོང་གི་རེད། ད་ཁ་ཅིག་ནི་མི་ཚོགས་ཟིག་འགྲོ་ས་ལ་འགྲོ་མ་ཐུབ་བསྡད་ཡོད་རེད། ཁ་ལག་སྤྲད་ཀྱི་ཡོད་རེད། ཟ་ཁང་འགྲོ་ས་ཅིག་ཡོད་རེད། དེ་ཚོ་ལ་སྤྲད་ན་འགྲོ་ཅི་ཐུབ་ཅིག་བསྡད་ཡོད་རེད་པ། དེ་ནས་ན་གྲྭ་བ་འགའ་ཤས་ཅིག་འདུག་བ། གྲྭ་བ་ར་དེ་བླ་མ་དེ་ཚོ་འགའ་ཤས་ཅིག་ང་ཚོ་ཁྱོད་ཚོ་ལ་ཅིག་ཡོན་ཚད་ཀྱི་འདུག་ཁྱོད་ཚོ་དེ་འདྲ་མིན་ན་འགྱོ་ས་མི་འདུག་བས། ཁྱོད་ཚོ་སྐད་གཏོང་དགོས་མ་རེད། ཁྱོད་ཚོ་ག་རེ་བྱས་ནས་འཇིགས་ཀྱི་ཡོད། ཁྱོད་ཚོ་གི་བོད་པ་གི་རིག་གནས་ཅིག་ལ་ཅིག་ཅིག་བཏང་ཟེར་ན་ཁྱོད་ཚོགས་འདུ་ལ་ར་སྐད་གཏོང་དགོས་མ་རེད། ཁྱོད་གང་རེ་བྱས་ནས་ཅིག་ཚང་ས་ཟིག་མ་ཚང་ཅིག་མ་ཚང་འགྲོ་ས་ཟིག་མེད་ར་བསྡད་བསྡད་ཡོད་བས། ངོ་ཚ་གི་མི་འདུག་ཁྱོད་ཚོ་སྔོན་གྱི་བླ་མ་སྐྱེས་བུ་དམ་པ་དེ་ཚོ་ལ་འདང་བྱས་ན། ཅིག་ཚོགས་འདུ་ཟིག་ལ་མ་སོང་ན་ཅིག་ངོ་ཚ་གི་མི་འདུག་ཁྱེད་ཚོ་ཚོགས་འདུ་ལ་སྐད་གཏོང་གི་འདུག་བས། ཤེས་རིག་ཞིབ་འཇུག་ལ་སྐད་གཏོང་གི་འདུག་བས། གཏོང་གི་མ་རེད། ཁྱེད་ཚོ་ཞིབ་འཇུག་པ་ཟིག་ལ་འདོད་གི་ཡོད་མ་རེད། ཁྱེད་ཚོ་འདི་སྟོན་བྱེད་པོ་ཟིག་དྲིལ་བསྒྲགས་བེད་སྤྱོད་གཏོང་བྱེད་པོ་ཟིག་དེ་མོ་ཟིག་ལ་མ་གཏོགས་ཁྱེད་ཚོ་ཅིག་དངོས་གནས་དྲང་གནས་གི་ཅིག་གཏིང་ཟབ་པོ་གི་ཅིག་མྱི་རྒྱུད་ལ་མྱི་གི་ལྕེ་ལ་ཚང་ནས་ཅིག་ཡར་འཇོག་ཡ་དེ་འདྲ་མ་རེད། ད་ཡིན་ན་ཡང་བོད་པ་མི་མང་ཁྱོད་ཚོ་ལ་ཡིད་ཆེས་ཡོད་རེད་པ། ཁྱོད་ཚོ་གི་བོད་པ་གི་དངོས་གནས་དྲང་གནས་གི་བོད་མི་རིགས་གི་ད་སྐད་དང་ཡི་གེ་ཟེར་ན་མི་འདྲ། དེ་ཚོ་ཁྱོད་ཚོ་དངོས་གནས་སྲུང་འཛིན་བྱས་ཡོད་རེད། སྔོན་ཆད་ཡིན་ན་སྲུང་འཛིན་བྱས་ཡོད་རེད། ད་ལྟ་སྲུང་འཛིན་བྱས་ཡོད་རེད། ང་ཚོ་དགོན་པ་གི་ལམ་ལུགས་འདི་མ་ཉམས་པ་ཡིན་ན་བོད་གངས་ཅན་གི་སློབ་གསོ་རིག་གནས་འདི་ཉམས་གི་མ་རེད། དགོན་པ་དེ་ང་ཚོ་སློབ་སྦྱོང་གི་གཞི་ས་རེད། དེའི་ནང་ནས་སློབ་སྦྱོང་མང་པོ་ཐོན་གི་ཡོད་རེད། ང་ལྟ་བུ་ལ་མཚོན་པ་ཡིན་ན་ར་དགོན་པ་ནས་སློབ་སྦྱོང་བྱེད་གི་ཡོད་རེད། ད་ཁྱོད་རང་ཚོགས་འདུ་ཟིག་ལ་དྲངས་ཏེ། ད་དེ་ཆེན་ཟིག་གི་ཡོད་རེད། ཁ་མར་ཐ་ཐ་ཐ། རྒྱ་སྲང་ནས་དེ་འདྲའི་ཆར་ལ་སོང་ནས་པར་རྒྱག་རྒྱ་རྒྱ་མོ་ངོ་འདྲ་མང་པོ་ཅིག་བཙོག་ཅིག་རང་རང་ག་དག་རྒྱ་ལོག་ནས་ལང་ཁ་ཅིག་ད་འདི་ཆེན་ཟིག་གོ་ནི་རེད། འདི་རིག་གནས་ཁྱབ་ཆུང་ཅན་དུ་སོང་བ། མདོ་རྩ་མེད་ནོ་འཕྲལ་སྡོམ་ཅན་གི་ལོག་པ་དེ་ཡིན་ད། དེ་ནས་ད་ང་ལ་སྡུག་ཤོག་བཀྲ་ཤིས་བདེ་ལེགས།